ཨོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞྭ་ལུ་དགོན་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཁ་ལག་ཟ་བསྡད་རྒྱུ་དེ་བི་ཌི་ཡོ་ད་ལྟ་བར་དུ་བཟོ་ཡ་རག་མ་སོང་། ང་རང་ཁ་ལག་ཨིན་ཇོའི་བྱེད་ཀྱི་ཡོད་རེད་བ། ཉི་མ་རྟག་པར་ཞིག་ཡིན་ནའི་ང་རང་གི་ཟ་རྒྱུ་གཞན་པ་ལ་ང་དོ་སྣང་སྤྲད་བསྡད་པ། ད་དེ་རིང་ཁ་ལག་ཡང་དམིགས་བསལ་གྱི་ཁ་ལག་གྲ་རྒྱས་པོ་ཅིག་འདུག་ཟེར་ར། སྤྱིར་བཏང་ནས་ད་དཔེ་གྲ་རྒྱས་པོ་ཡོད། སྣ་ཁ་འཛོམས་པོ་བྱས། དེ་རིང་ང་དཔེ་དགའ་སོང་། དེ་རིང་ཁ་ལག་འདི་འདི་རེད་ཤག་འཐེན་ཐུག་འཐེན་ཐུག་མ་རེད། ཐུག་པ་ཕྱེ་ཙི་ལབ་ཀྱི་ར། ཕྱེ་ཙི། ཕྱེ་ཙི་རེད་ཤག་ཨ་ནི་དེ་ལ་སིལ་བའི་སྣ་ཁ་གཉིས་འདུག་འདི་བྱས་ར། འདི་ཏིས་ཅིག་ད་ལ་གར་པོ་ཡོད་རྒྱུ་ཞིག་འདུག་ཨ། འོ་འདི་ན་པུ་ཏི་ན་ཡོད་རྒྱུ། པུ་ཏི་ན། ཨོ་ཧོ། འདི་བྱས། དེ་ལ་པུ་ཏི་ན་མེད་རྒྱུ། སིལ་བའི། ཨ་མ་དྲང་མོ་བཤད། ཧའི། སིལ་བན་གཅིག་པོ་ཟ་ནས་འགྲིག་གི་རེད། འོ་དེ་རེད། ད་དེ་རིང་ཏ་རིག་11་ར། འདི་ཚེས་23་བར་དུ་ཏི་ལོ་པུར་ལ་ད་ལྟ་ཐུབ་དབང་ཅན་གྱི་གོ་འཕང་ཞུས་ན་ཞུ་ཡས་ཡོད་རེད། ཨ་ནི་རྡ་རམ་ས་ལ་ནས་ཀི་ལོ་མི་ཊར་40་རེད་ཤག་ཕེབས་མཁན་ཡོད་མེད་ན་ཕེབས་རོགས་གནང་ཟེར་ར། ཨ་ནི་ཕེབས་སྟངས་དེ་འདྲའི་ག་འདྲ་ཧ་གོ་གི་ཡོད་ན། Message me. I will come and receive you, okay? Bye. ཁ་ཚ་བོ་རེད་ཤག་ཁ་ཚ་བོ། Wow. You must come and taste this food. Five star གི་ཐུག་པ་དང་བེད་ཁོ་ར་ཕློབ་བཏང་སོང་། Come to ཞྭ་ལུ་དགོན་པ། ཁ་ལག་འདི་དག་ར་ side effect, positive side effect བྱས། Main course འདི་དུས་འཁོར་དབང་ཆེན། ཡ། ཨ་ནི། Appetizer འདི the view, the view, the environment. གནམ་གཤིས་ཚ་བོ་འདུག Yeah, I can't deny that, but it's very beautiful here. ཕེབས་རོགས་གནང་ཞུ་ཡ་ཡིན། སང་ཉིན་གནངས་ཉིན་ཤེས་ཡ་མེད། ཧ་གོ་ཡ་མ་ར། དྲང་པོ་བཤད་ན། བྱས་ཙང་ཉི་མ་རེ་རེ་ཕེབས་རོགས་གནང་། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་རྣམ་པ་ཚོ་ལ་ཞལ་ལག་མཉེས་པོ་བྱུང་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ཡ། ད་ཐུག་པ་བཏུང་ཡིན་ད། མཚམས་བཞག་ཡིན་ད། ཨོ་ཁེ། ཨ་ནི་གཅིག་ཞུ་ཡ་དྲན་པ་བརྗེད་ཤག་ཁ་ཚིག་ནས། འདི་དབུ་ནས་ཁོང་ཚོ་ཀི་ཆེན་གྱི་ཊིམ་ཡོད་རེད་བ། ད་ལྟ་མུན་གོད་ནས་ཕེབས་པའི་རྒན་ལགས་རྣམ་པ་ཡོད་རེད་བ། དགེ་སློང་རྣམ་པ། ངས་ནས་ཁ་ཤས་ཅིག་ཐབ་ཚང་ནང་ལོགས་ལ་ཉོབ་ཆ་སྐྱོན་ཡ་དང་མེ་ནུ་དང་དེ་འདྲས་ཀྱི་གྲ་སྒྲིག་གནང་གི་འདུག་ཨ་ནི་ཁོང་ཚོ་གི་སྔོན་འགོག་ཐོག་ནས་ག་ལབ་དགོས་རེད་ད། ཟས་སྟེགས་མ་ཡོང་བའི་ཆེད་དུ་སྔོན་འགོག་རེད་ཤག་ཁ་ལག་ཚང་མ་ལོ་ཤ་མེད་ཝེ་ཇི་ཊེ་རི་ཡན་ཟ་དུས་སེམས་དང་ལུས་ལ་དཀའ་ངལ་མེད་པ་ཅིག་དངོས་གནས་དུས་དབང་ཅིག་བཏང་ཡ་བསམ་བསམ་ཅིག་རེད་ཤག་ཤ་རྡོག་རྡོག་གཅིག་ཁ་ལ་ཤོར་མ་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། Organizing team ཞྭ་ལུ་དགོན་པ། ཐབ་ཚང་གི་ཨོར་ག་ནའི་ཛར་མུན་གོད་ནས་ཕེབས་པའི་གི་རྒན་ལགས་རྣམ་པ། ཨ་ནི་དེ་ནས་དགེ་སློང་པ་དགེ་སློང་མ་མང་པོ་ཕེབས་སྐྱོར་མི་སྐྱ་རྣམ་པ། ཨ་ནི་དམིགས་བསལ་གྱི་སྤོན་ཊ་གཞིས་ཆགས་ནས་ཕེབས་པའི་མི་སྣ་27། ཉིན་ལྟར་རེ་བཞིན་ང་ཚོ་མི་400་500་ཙམ་ལ་ཞལ་ལག་དང་གསོལ་ཇ་དེ་ཚོ་གྲ་སྒྲིག་གནང་སྟེ་ཐུགས་རྗེ་གནང་། ཨ་ནི་རྣ་བ་འགྲོ་གཅིག་ལ། ནང་ལོགས་ལ་གསུང་ཆོས་ཚོགས་བཞིན་པའི་སྐབས་སུ་ཨ་ནི་གྲྭ་པ་ཁ་ཤས་ཅིག་འདུག་ར། གཞོན་གཞོན་ཁོང་ཚོ་གིས་གསོལ་ཇ་གནང་གི་འདུག་ཉི་མ་རྟག་པར་དཀའ་ལས་རྒྱག་གི་འདུག་མཚམས་མཚམས་དངོས་གནས་ཚེ་སྙིང་རྗེ་དཀའ་ལས་ཡོད་རེད། ང་ཧ་གོ་གི་ཡོད། མི་མང་པོའི་དཀྱིལ་ལ་གསོལ་ཇ་ཞུ་ཡས་དེ་ལུས་ལ་ཏིས་ཅིག་ཚ་བ་དམིགས་བསལ་གྱི་ཡོད་ན་དཀའ་ལས་ཡོད་ཀྱི་རེད། ངས་ཧ་གོ་གི་ཡོད། ཐུགས་རྗེ་གནང་ཞུ་ཡིན། Okay.